ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་དེ་རྔན་པའི་ཤོག་སྒམ་སྟོང་པ་ཟེར་བ། དེ་ཡང་ཨ་ནི་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ། ཉི་མ་གཅིག་བཀྲ་ཤིས་དང་ལྷ་མོ་སློབ་གྲྭ་ནས་ལོག་སླེབས་པ་རེད། སླེབས། ཁོ་གཉིས་ཐང་ཆད་པ་དང་གྲོད་ཁོག་ལྟོགས་པ་རེད། སྙིང་རྗེ། གྲོད་ཁོག་ལྟོགས་ཤག་ཁོ་ཚོ་རྒྱུག་ཤར་ལས་ནི་སླེབས་འདུག་ཨ། ཁོ་གཉིས་ཀྱིས་ཅོག་ཙེའི་སྒང་ལ་རྔན་པའི་ཤོག་སྒམ་གཉིས་ཡོད་པ་མཐོང་སྟེ། ཤོག་སྒམ་དེ་གཉིས་འོད་ཆེམ་ཆེམ་བྱེད་ཀྱི་ཡོད། འདི་བཀྲ་ཤིས་ལ་འབྲི། འདི་ལྷ་མོ་ལ་འབྲི། ཤོག་སྒམ་གྱི་སྒང་ལ་ཁོ་གཉིས་ཀྱི་མིང་བྲིས་ཡོད་པ་མཐོང་། ཁོ་གཉིས་དགའ་ཐག་ཆོད་ནས་ཕག་མཆོང་བརྒྱབ། མཆོང་རྒྱག་ལེགས་ཡ། དགའ་བོ་བྱུང་ན། འདི་མཆོང་སྟེ། ཡེ། འདི་མོ་མཆོང་གི་འདུག་ཁོ་མཆོང་གི་འདུག་ཐབ་ཚང་ནང་ནས་ཨ་ཞང་རྡོ་རྗེའི་སྐད་ཐོས་པ་རེད། ཐབ་ཚང་ནང་ལ་ཨ་ཞང་རྡོ་རྗེ་ཡོད་ཟེར་ར། ཨ་ཞང་རྡོ་རྗེས་ཨ་མ་ལ་སྐད་ཆ་བཤད་བཞིན་ཡོད། དེ། ཨ་ཞང་རྡོ་རྗེ་དེ། ཁོ་གཉིས་ཀྱིས་ཨ་ཞང་ལ་འཚམས་འདྲི་ཞུས། ཨ་ཞང་གིས་ཁོ་གཉིས་ལ་དགའ་པོའི་ངང་འཐམས་པ་རེད། དེ། ཨ་ཞང་ལགས་ཀྱིས་ཁོ་ཚོ་གཉིས་ལ་འཐམས་འདུག་ཨ་ཞང་གིས་ལྷ་མོ་པང་དུ་བླངས། ཁོ་ཚོས་ཐབ་ཚང་ནང་སྐད་ཆ་ཡུན་རིང་བཤད་པ་རེད། ཡུན་རིང་པོ་སྐད་ཆ་བཤད་རེད་ལ། ཨོ། སེང་ཕྲུག་ཅོག་ཙེའི་སྒང་ལ་མཆོངས། ཁོས་རྔན་པའི་ཤོག་སྒམ་གཉིས་ཀ་ས་ལ་གཡུགས། འོ་ཡ། ཁྱི་དེ་གིས་ད་ལྟ་རྔན་པ་ཡི་ཤོག་སྒམ་གཉིས་ཆ་ས་ལ་གཡུགས་ཤག་སེང་ཕྲུག་གིས་ཤོག་སྒམ་རྩེད་མོ་རྩེས། སེང་ཕྲུག་གིས་སོ་བརྒྱབ་ནས་ཤོག་སྒམ་དེ་རལ་བ་རེད། འོ་ཡ། རལ་ཤག་དེ། ཤོག་སྒམ་གཉིས་ཆ་རལ་ཤག་ཕྲུ་གུ་གཉིས་རྔན་པའི་ཤོག་སྒམ་ལེན་པར་ཕྱིན། ཤོག་སྒམ་གཉིས་ཀ་རལ་བ་མཐོང་ནས་ཧོན་འཐོར་བ་རེད། ཁོ་ཚོ་གཉིས་ཧང་སངས་འདུག་ར། ཁོ་གཉིས་ཀྱིས་ཤོག་སྒམ་རལ་བ་དེ་གཉིས་ལག་པར་བླངས། ཤོག་སྒམ་ནང་ལ་ལྟ་དུས་གང་ཡང་མེད། ཁྱི་དེ། ཁྱི་དེ་ཡ། ཨོ། ཁྱི་དེ་རྔན་པ་ཐོབ། ཁྱི་ཁྱེར་ནས་འགྲོ་ཡིན་ཟེར་ར། བཀྲ་ཤིས་དང་ལྷ་མོ་ཨ་ཞང་ལ་སྐད་ཆ་དྲིས་པར་ཕྱིན། ཤོག་སྒམ་སྟོང་པ་མཐོང་ནས་ཨ་ཞང་ཧང་སངས་པ་རེད། ཁོ་ཚོ་ཚང་མས་སེང་ཕྲུག་ག་ས་ག་ལ་བཙལ། སེང་ཕྲུག་ཉལ་ཁྲིའི་འོག་ནས་རྙེད་པ་རེད། སེང་ཕྲུག་ཉལ་ཁྲིའི་འོག་ལ་འཛུལ་ཏེ། འོ་བྱས་ཙང་སེང་ཕྲུག་གི་འགྲམ་ལ་ཅ་ལག་འོད་ཆེམ་ཆེམ་གཉིས་ཡོད་པ་མཐོང་། ཁོས་ཅ་ལག་དེ་གཉིས་ལ་རྩེད་མོ་རྩེ་བཞིན་ཡོད། སེང་ཕྲུག་དེ་རྩེད་མོ་རྩེ་བསྡད་ཤག་ད། ཨ་ཞང་གིས་སེང་ཕྲུག་ཉལ་ཁྲིའི་འོག་ནས་ཚུར་འཐེན་པ་རེད། ཉལ་ཁྲིའི་འོག་ནས་རྔན་པ་གཉིས་ཀ་རྙེད་པ་རེད། ཨ་ཞང་གིས་ཕྲུ་གུ་གཉིས་ལ་རྔན་པ་ཆུ་ཚོད་རེ་རེ་སྤྲད། སེང་ཕྲུག་ལ་ཡང་རྔན་པ་ཞིག་སྤྲད་པ་རེད། སེང་ཕྲུག་ལ་རྔན་པ་ག་རེ་སྤྲད་དོ། ཨོ་འདི་སྤྲད་ཤག་འདི། དེ། སེང་ཕྲུག་ལ་རྔན་པ་ཟ་ཡ་སྤྲད་ཤག་ད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མའི་དཔེ་ཀློག་ནང་ལ་མཇལ་ཡོང་། བཱའི་བཱའི།